འོ་ཡ། ད་དེའི་བར་དུ་ང་ཚོ་ག་རེ་ཚར་བ་རེད་ཟེར་ན། ཨ་ནི་ཇོ་ཆེ་གི་ལོ་རྒྱུས་བྱས། ཨ་ནི་ཇོ་ཆེ་གི་ཨ་ནི་སློབ་མ་སྐད་གྲགས་ཆེ་གྲགས་ཅན་དེ་ཚོ་གི་ཨ་ནི་ལོ་རྒྱུས་རོབ་ཙམ་རོབ་ཙམ་ཞིག་ཚར་ནས། ཨ་ནི་ང་ཚོ་ཇོ་ཆེ་གི་ད་ལོ་རྒྱུས་དེ་འདུག་སེ་བསྒྲིགས་པ་བྱས། ད་འདིའི་གཞུག་ལ་ང་ཚོ་ག་རེ་རེད་ཟེར་ན། ལོ་ཙཱ་བ་རྣམས་ཀྱིས་འགྱུར་གང་དག་གནང་བའི་སྐོར། ད་ལོ་ཙཱ་བ་དེ་ཚོ་གིས་ཨ་ནི་པཎྜི་ཏ་སྔར་སྔོན་མ་འདུག་སེ་དཔེ་ཆ་ཅིག་བསྒྱུར་འོང་དུས་སྐབས་སུ། པཎྜི་ཏ་ཅིག་བྱས། ཨ་ནི་ལོ་ཙཱ་བ་བྱས། འོ་ཁོ་ཚོ་གཉིས་མཉམ་དུ་ལ་བཞུགས་ནས། རེད་བ། པཎྜི་ཏ་དེ་ཨ་ནི་གཞུང་ལ་མཁས་པ་རེད་བ། ལོ་ཙཱ་བ་དེ་སྐད་ཡིག་ལ་མཁས་པ་རེད་བ། བྱས་ཙང་ཁོ་ཚོ་གཉིས་མཉམ་དུ་ལ་འདུག་སེ་བཞུགས་ནས་ཨ་ནི་བསྒྱུར་འོང་དུས་སྐབས་སུ། ཨ་ནི་སྔར་སྔོན་མའི་ང་ཚོའི་དཔེ་ཆ་བསྒྱུར་བ་དེ་ཚོ་དཔེ་མི་སྲིད་པའི་སྤུས་དག་པོ། ནོར་འཁྲུལ་རྩ་བ་ཉིད་ནས་མེད་མཁན། འོ་ད་དེ་འདྲ་ཞིག་རྐྱང་རྐྱང་ཅིག་ཡོང་གི་རེད། དེང་སང་ང་ཚོས་བསྒྱུར་འོང་དུས་སྐབས་སུ་ཨ་ནི་དེ་འདྲའི་པཎྜི་ཏ་ཡིས་དེ་འདྲ་བསྡད་པའི་ལུགས་སྲོལ་མེད། ཨ་ནི་དེ་ཨིན་ཇི་དེ་འདྲ་ཚུར་ཁྱེར་འོང་། ཨ་ནི་བོད་ཡིག་ཐོག་ཏུ་བསྒྱུར་བཞག་ན། ཨ་ནི་དེ་འགྱུར་སྒོ་ག་ཚོད་བསྒྱུར་ཡོད་མེད། འགྱུར་དག་པོ་ག་འདྲ་བྱུང་ཡོད་མེད། འདི་ལྟར་ང་ཚོས་ཏོག་ཙམ་ཁག་པོ་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་སྔར་སྔོན་མའི་གཞུང་དེ་ཚོ་འགྱུར་སྤུས་དག་པོ་ཡོང་དགོས་པའི་རྒྱུ་མཚན་ཁོ་རང་འོ་ད་དེ་འདྲ་ཆགས་འདུག་དངོས་གནས་བྱས་ན་ད་དེ་འདྲའི་བསྒྱུར་དུས་སྐབས་ལ་ཕར་ཕྱོགས་གཞུང་ལ་མཁས་པ་ཡོད་དེ་མཁན་ཅིག་དང་། ཨ་ནི་ཚུར་ཕྱོགས་ནས་ལོ་ཙཱ་ལ་མཁས་པ་ཡོད་དེ། འོ་ད་དེ་འདྲ་ཞིག་མཉམ་དུ་ལ་ཞུགས་ནས་ཨ་ནི་བསྒྱུར་བ་ཡིན་ན། ཨ་ནི་དོན་དག་དེ་འཆུག་གི་མ་རེད། ཚུར་ཕྱོགས་དེ་སྐད་ཡིག་དེ་འཆུག་གི་མ་རེད། བྱས་ཙང་འགྱུར་ཏག་ཏག་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ད་ལྟ་ང་ཚོ་ད་འདི་རུ་ད་ལྟ་འདི་འདིར་ད། ལོ་ཙཱ་བ་དེ་གིས་པཎྜི་ཏ་སུ་ལ་བརྟེན་ནས་གཞུང་ག་རེ་བསྒྱུར་བ་རེད་ལ། ད་འདི་འདྲ་འདྲ་པོ་རྐྱང་རྐྱང་རེད། ད་ལྟ་འདི་འོག་མ་ལ། ད་བྱང་ཆུབ་འོད་ཀྱི་སྤུན་ཟླ་མངའ་བདག་འོད་ལྡེས་པཎྜི་ཏ་སུ་ར་ཤྲཱི་ཅན་དང་། ད་བྱང་ཆུབ་འོད་བ། ད་ག་རེ་ཟ། སྲོང་ངེ་ལ་སྲས་གསུམ་བྱུང་བ་རེད། བླ་ལྡེ་བཙན་ལྡེ། ཨ་ནི་ཞི་བ་འོད་ཟེར་མཁན། གསུམ་པ་དེ་ཞི་བ་འོད་རབ་ཏུ་བྱུང་ནས་སློབ་དཔོན་བྱང་ཆུབ་འོད་རེད་བ། བྱང་ཆུབ་འོད་ཀྱི་སྤུན་ཟླ་འོད་ལྡེ། འོད་ལྡེ། བླ་ལྡེ་འོད་ལྡེ། ད་སྲས་གཉིས་པ་དེ་འབྲིང་བ་དེ་རེད་འདུག་བ། སྲོང་ངེ་གི། འོ་འདི་གིས་ག་རེ་སུ་སྤྱན་དྲངས་པ་རེད། རྒྱ་གར་ནས་པཎྜི་ཏ་སུ་ར་ཤྲཱི་ཟེར་མཁན་དེ་ཨ་ནི་བོད་ལ་སྤྱན་དྲངས་པ་རེད། དེའི་སྲས་ཟེར་དུས་སྐབས་ལ་འོད་ལྡེ་གི་སྲས། སྲས་བརྩེ་ལྡེ་ཟེར་དུས་སྐབས་འོད་ལྡེ་གི་སྲས་བརྩེ་ལྡེ་གིས་ཨ་ནི་ཁ་ཆེ་ཟེར་ན་ཀ་ཤི་མིར་ཡུལ་ན་ཛྙཱ་ན་ཤྲཱི་སྤྱན་དྲངས། པཎྜི་ཏ་ཛྙཱ་ན་ཤྲཱི་ཟེར་མཁན་དེ་བོད་ནང་ལ་ཨ་ནི་སྤྱན་དྲངས་པ་རེད། དེ་སོང་། འོ་འོད་ལྡེ་གིས་པཎྜི་ཏ་སུ་ར་ཤྲཱི་སྤྱན་དྲངས། བརྩེ་ལྡེ་གིས། དེའི་སྲས་བརྩེ་ལྡེ་གིས་ཨ་ནི་ཁ་ཆེ་ཡུལ་ན་ཛྙཱ་ན་ཤྲཱི་དེ་སྤྱན་དྲངས་པ་རེད། ཁྱུང་པོ་ཆོས་བརྩོན་གྱིས་ལོ་ཙཱ་བ་བྱས། ད་འདི་བསྒྱུར་དགོས་ར། པཎྜི་ཏ་འདི་གཉིས་བྱས། ལོ་ཙཱ་བ་ཨ་ནི་ཁྱུང་པོ་ཆོས་བརྩོན་གྱིས་ལོ་ཙཱ་བ་བྱས་ནས་ཚད་མ་རྣམ་ངེས་དང་དེའི་ཏི་ཀ། དེའི་ཏི་ཀ་ཁོང་གཉིས་ཀྱིས་མཛད་པ་ལ་སོགས་པ་མང་པོ་བསྒྱུར། བྱས་ཙང་ད་ཁྱུང་པོ་ཆོས་བརྩོན་དང་པཎྜི་ཏ་འདི་ཚོ་གདན་དྲངས་ནས་ཨ་ནི་གཞུང་ཚད་མ་རྣམ་ངེས། ཚད་མ་ཟེར་དུས་ག་ལ་ད་ང་ཚོ་རྩོད་པ་བརྒྱབ་ནས་རིགས་པའི་ལམ་ནས་བརྟག་དཔྱད་བྱས་ནས་ཨ་ནི་ཚར་བཅད་ཡ་དང་ད་ནང་བཞིན་གྱི་གཞུང་ཁུངས་གཏུགས་ཡ་དེ་ཚོ་ཚད་མ་བསྟེན་དགོས་རེད་བ། འོ་དེ་ན་ཚད་མ་རྣམ་འགྲེལ་དང་ཚད་མ་རྣམ་ངེས་གཉིས་ཀྱི་ནང་ནས་ཚད་མ་རྣམ་ངེས་དང་དེའི་ཏི་ཀ་ཟེར་དུས་ཚད་མ་རྣམ་ངེས་ཀྱི་འགྲེལ་བ་ཨ་ནི་ཁོང་ཉིད་ཀྱིས་མཛད་པ་ལ་སོགས། ཁོང་ཉིད་ཀྱིས་ཟེར་དུས་ག་ལ་པཎྜི་ཏ་སུ་རི་ཡ་ཁོང་ཚོ་གིས་མཛད་པའི་གི་ཨ་ནི་གཞུང་འདི་ཚོ་མང་པོ་ཞིག་ཨ་ནི་ཚུར་ལ་བསྒྱུར་གནང་བ་རེད། གཅིག་བྱུང་སོང་། ད་ནི་གཞན་ཡང་ཙནྡྲ་རཱ་ཧུ་ལ་སྤྱན་དྲངས་ཏེ། ཡིན་པ། ད་ཡང་བོད་ནང་ལ་པཎྜི་ཏ་སུ་ཙནྡྲ་རཱ་ཧུ་ལ་ཟེར་མཁན་དེ་སྤྱན་དྲངས་ནས་ལོ་ཙཱ་བ་སུ་རེད་ཟེར་ན་ཏིང་ངེ་བཟང་པོ། རེད་བ། ཏིང་ངེ་བཟང་། ལོ་ཙཱ་བ་གི་མཚན་ཏིང་ངེ་བཟང་པོ། དཔེ་ཆ་ག་རེ་ཚད་མ་ཀུན་བཏུས་ལ་སོགས་པ་བསྒྱུར། རེད་བ། ད་ཚད་མ་ཀུན་བཏུས་དང་ཚད་མ་འདི་ཚོ་སུས་མཛད་པ་རེད། སློབ་དཔོན་ཕྱོགས་གླང་གིས་མཛད་བཞག་ཡོད་ཅིག་རེད། ཚད་མ་སློབ་དཔོན་ཕྱོགས་གླང་གིས་ཚད་མ་གི་རེད་བ། ཚད་མ་ཆུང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 ་དུམ་བུ་མང་པོ་ཞིག་མཛད་ནས་འདུག་སེ་ཡོད་འདུག་བཞག་པ་དེ་ཨ་ནི་ཕྱིས་སུ་རྡོག་རྡོག་ཅིག་བཟོས་ནས་ཚད་མ་ཀུན་བཏུས། འོ་དེ་ཚད་མ་ཀུན་བཏུས་དེ་ཨ་ནི་བསྒྱུར་གནང་བ་སུ་རེད་ཟེར་ན་ལོ་ཙཱ་བ་ཏིང་ངེ་འཛིན་བཟང་པོ་གིས་ཨ་ནི་བསྒྱུར་གནང་བ་རེད། ད་ཡང་གྱི་ཅོ་བ་ཟླ་བ་འོད་ཟེར་གྱིས་ཀྱང་དུས་འཁོར་སོགས་མང་པོ་བསྒྱུར། ད་ནི་ལོ་ཙཱ་བ་རེད། ད་ལོ་ཙཱ་བ་མིན་ད་ལྟ་ག་རེ་ཟ། འདི་དང་པོ་བཅུག་མཁན། རབ་བྱུང་། རབ་བྱུང་ཐོག་མ་ཨ་ནི་བོད་ལ་ངོ་སྤྲོད་གནང་མཁན་གྱི་ཅོ་བ་ཟླ་བ་འོད་ཟེར་གྱིས་ཀྱང་དུས་འཁོར་སོགས་མང་པོ། དུས་འཁོར། ད་དུས་འཁོར་ཟེར་ན་ཡང་དཔེ་ཆ་གི་འགྲོ་སྟངས་འདི་ཞིག་རེད་བ། དཔེ་ཆ་གི་སྡེ་ཚན་ཅིག་རེད། འོ་དེ་ཚོ་དུས་འཁོར་ལ་སོགས་པ་མང་པོ་ཞིག་ཨ་ནི་བོད་སྐད་ཐོག་ལ་བསྒྱུར་གནང་བ་རེད། ད་ དེ་ཚང་མ་ང་ཚོ་ག་རེ་ཟེར་ན་མར་པ་ཆོས་ཀྱི་བློ་གྲོས་ཟེར། མར་པ་ཆོས་བློ་གྲོས་ཕལ་ཆེར་མ་མཁྱེན་པ་ཡོད་མ་རེད། སུ་རེད་ཟེར་ན་ཨ་ནི་རྗེ་བཙུན་མི་ལ་གི་བླ་མ་རྗེ་བཙུན་མར་པ་རེད་པ། འོ་དེ་རེད། མར་པ་ཆོས་ཀྱི་བློ་གྲོས། ལྷོ་བྲག་མར་པ་ཆོས་ཀྱི་བློ་གྲོས་ཟེར་དུས་ག་ལ་ཁོང་གི་བཞུགས་ས་དང་ལྷོ་བྲག་མར་དེ་ལ་རེད། ཆོས་ཀྱི་བློ་གྲོས་རྒྱ་གར་དུ་ལན་གསུམ་ཕེབས་ཏེ། རྒྱ་གར་ནང་ལ་ལན་ཐེངས་མ་ག་ཚོད་ཕེབས་པ་རེད་ཟེར་ན་ཐེངས་མ་གསུམ་ཕེབས་ཏེ། ནཱ་རོ་སྨྲི་ཏི་ཞི་བ་བཟང་པོ་ཕམ་ལྡིང་ལ་སོགས་པ་བསྟེན་ནས་མན་ངག་མང་པོ་ཞུས་ཤིང་བསྒྱུར་བས། རེད་བ། ད་ཁོང་གིས་མར་པ་ཆོས་ཀྱི་བློ་གྲོས་ཀྱིས་བླ་མ་སུ་བསྟེན་པ་རེད་ཟེར་ན་ནཱ་རོ་པ་གཅིག་བྱས། རེད་བ། མར་པ་ཆོས་ཀྱི་བློ་གྲོས་ཀྱི་བླ་མ་གཅིག་ནཱ་རོ་པ་བྱས། གཉིས་པ་སྨྲི་ཏི་བྱས། གསུམ་པ་ཞི་བ་བཟང་པོ་བྱས། ལྔ་པ་ཕམ་ལྡིང་ལ་སོགས་པ། ད་དུང་ཡང་ཨ་ནི་དགེ་རྒན་མང་པོ་ཞིག་བསྟེན་ནས་མན་ངག་མང་པོ་ཞུས་ཤིང་། གདམས་ངག་མན་ངག་ཟེར་ན་གནད་འགག་ཆོས་ཀྱི་གནད་འགག་ཆ་ཚང་བ་ཞིག་ཞུས་ཤིང་། ད་ནང་བཞིན་གྱི་ཞུས་པ་ཙམ་མ་ཟད་པའི་ཨ་ནི་སཾསྐྲྀཏ་ནས་རྒྱ་སྐད་ནས་ཨ་ནི་བོད་སྐད་ལ་བསྒྱུར་ནས་སློབ་མ་ཀ་ཆེན་བཞི་སོགས་བྱུང་བར་གྲགས། སློབ་མ་ག་ཚོད་ཡོད་ཟེར་ན་སློབ་མ་ཀ་ཆེན་བཞི། སུའི་སློབ་མ། མར་པ་ཆོས་ཀྱི་བློ་གྲོས་ཀྱི་སློབ་མ་ག་ཚོད་ཡོད་ཟེར་ན་སློབ་མ་ཀ་ཆེན་བཞི་ཟེར་མཁན་ཅིག་བྱུང་བ་རེད། ཨ་ཡ། ཨ་ཡ། ད་སློབ་མ་ཀ་ཆེན་བཞི་སོགས་བྱུང་། འདི་བ་རབ་བྱུང་དང་པོའི་གོང་གི་ཤིང་བྱི་ལོ། ཤིང་བྱི། ཤིང་ཟེར་ན་ང་ཚོ་འབྱུང་བ་ཤིང་བྱས། ལོ་རྟགས་བྱི་བ་བྱས། ཕྱི་ལོ་1824ལོ་ལ་འཁྲུངས་པ་རེད། མར་པ་ཆོས་ཀྱི་བློ་གྲོས་དེ་འཁྲུངས་ཡག་གི་ལོ་དེ་ལ་འཁྲུངས་གནང་བ་རེད། ད་མར་པ་ཆོས་ཀྱི་བློ་གྲོས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་དེ་འདྲ་པོ་ཞིག་རེད། ཨ་ཡ། ད་ལོ་ཙཱ་བ་དེ་གཞན་པ་ཞིག་ད་གཞན་པ་ཞིག་ལ་ད། ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ། ད་ཟངས་དཀར་ལ་དྭགས་དང་ད་ཟངས་དཀར་ད་རང་རེད་ཀྱང་། ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་ཀྱིས། ལོ་ཙཱ་བ་འཕགས་པ་ཤེས་རབ་ཟེར་མཁན་དེ་གིས་ཀྱང་། བྱེད་སྒྲ་རྒྱབ་འདུག་པ། དེ་བྱེད་སྒྲ་རྒྱབ་ལ་ཅིས་ཀྱང་། ཁོང་གི་ཡང་ལ་པཎྜི་ཏ་ཁ་ཆེ་དགོན་པ་བ་དང་། པཎྜི་ཏ་ཁ་ཆེ་དགོན་པ། དགོན་པ་བ་ཟེར་མཁན་པཎྜི་ཏ་དེ་དེ་དང་། ཏེ་ཛ་དེ་བ། པ་ར་ཧི་ཏ་བྷ་དྲ་ལ་སོགས་པ་བསྟེན་ནས། འོ་འདི་ཚོ་ཚང་མ་ལ་བརྟེན་ནས། པཎྜི་ཏ་འདི་ཚོ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་སྤྱོད་འཇུག་གི་འགྲེལ་ཆེན་དང་། སྤྱོད་འཇུག་ཟེར་དུས་ག་ལ་ཞི་བ་ལྷས་མཛད་པའི་གི་སྤྱོད་འཇུག་ད་སྤྱོད་འཇུག་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད་བ། ད་ང་ཚོ་སྤྱོད་འཇུག་དེ་དེར་གཟིགས་ཐུབ་པ་ཡིན་ན། ཨ་ནི་ང་རང་ཚོའི་གི་ཨ་ནི་སྤྱོད་པ་དེ་ཚོ་ག་འདྲ་སེ་འཇུག་དགོས་ཡོད་མེད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ག་འདྲ་སེ་བསླབ་དགོས་ཡོད་མེད། འདི་ཚང་མ་སྤྱོད་འཇུག་ནས་བསླབ་དགོས་རེད་བ། འོ་དེ་སྤྱོད་འཇུག་གི་འགྲེལ་ཆེན་དང་། ད་སྤྱོད་འཇུག་གི་འགྲེལ་ཆེན་གཅིག་བྱས། ཡོ་ག་སོགས་མང་པོ་བསྒྱུར། ད་ཡོ་ག་ཟེར་དུས་ག་ལ་དབུགས་འབྱུང་རྔུབ་སྒོམ་ཡ་དེ་འདྲའི་དང་འབྲེལ་བའི་འོ་དེ་འདྲའི་མང་པོ་ཅིག་ཨ་ནི་སུས་བསྒྱུར་གནང་བ་རེད་ཟེར་ན། ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་ཀྱིས་ཨ་ནི་བསྒྱུར་གནང་བ་རེད། དེ་ཅིག་བྱུང་སོང་ཨ། ད་གཉལ་དར་མ་གྲོ་ཟེར་དུས་ག་ལ་ཡང་ལོ་ཙཱ་བ་རེད་ད། གཉལ་དར་མ་གྲོ་རྒྱ་གར་དུ་ལོ་12བཞུགས་ཏེ། ཁོང་ལོ་ག་ཚོད་རྒྱ་གར་ནང་ལོ་12བཞུགས་ཏེ་པཎྜི་ཏ་མ་ཏི་བསྟེན། པཎྜི་ཏ་མཚན་ལ་མ་ཏི་ཟེར་མཁན་ཅིག་བསྟེན་པ་རེད། ང་ཚོ་བླ་མ་བསྟེན་པ་བའོ་ས་བསྟེན་ནས་བསྟེན་པ། བླ་མ་བསྟེན་པ་ས་བསྟེན་ཡིན། རྒྱུ་མཚན་བསྟེན་པ་ར་བསྟེན་ཡིན། སློབ་གྲྭ་དུ་ནོར་འཁྲུལ་དུ་འདུག་པ་ཡིན་ནོ། བླ་མ་བསྟེན་པ་ས་བསྟེན་ཡིན། བའོ་ས་བསྟེན་ཏེ་གཅིག་པུ་ད། རྒྱ་གར་དུ་ལོ་12བཞུགས་ཏེ་པཎྜི་ཏ་མ་ཏི་བསྟེན། པཎྜི་ཏ་སུ་རེ་ཤྲཱི་སྤྱན་དྲངས་ཏེ། བོད་ནང་ལ་སུ་སྤྱན་དྲངས་པ་དེ་པཎྜི་ཏ་སུ་རེ་ཡང་བསྐྱར་སྤྱན་དྲངས་ཏེ་སྤྱོད་འཇུག་འགྲེལ་ཆེན་དང་སྒྲོལ་མ་སོགས་བསྒྱུར། ད་ནི་སྤྱོད་འཇུག་འགྲེལ་ཆེན་ཡང་བསྐྱར་འདི་དང་ཨ་ནི་སྒྲོལ་མ། ང་ཚོ་སྒྲོལ་མ་སྐྱོར་འོ་ད་འདི་ཚང་མ་ཨ་ནི་བོད་སྐད་ཐོག་ལ་བསྒྱུར་གནང་བ་རེད་ཟེར། སུས་བསྒྱུར་བ་རེད་ཟེར་ན་གཉལ་དར་མ་གྲོ། ལོ་ཙཱ་བ་གཉལ་དར་མ་གྲོ་གིས་ཨ་ནི་བསྒྱུར་གནང་བ་རེད། རེད་སོང་། ད་ཡང་ལོ་ཙཱ་བ་ལ་བསྒྱུར་དང་། ཁྱེའུ་གད་པ་འཁོར་ལོ་གྲགས་དང་གཅིག་བྱས། ལོ་ཙཱ་བ་གཅིག་བྱས། སྤང་ཤོ་གསལ་བ་གྲགས་གཉིས་བྱས། གཙོད་ཀ་མི་ཉག་གསུམ་བྱས། རྩ་མི་སངས་རྒྱས་གྲགས། འོ་དེ་པ་ཡང་འདི་རེད། ལོ་ཙཱ་བ། ལོ་ཙཱ་བ་གཅིག་གཉིས་གསུམ་བཞི། འདི་ཚོས་རྣམས་ཀྱིས། ཁོ་ཚོས་ག་རེ་བྱས་པ་རྣམས་ཀྱིས། པཎྜི་ཏ་ཨ་ཝ་ཡ་ཀ་ར་བསྟེན་ནས། པཎྜི་ཏ་ཨ་ཝ་ཀ་ཡ་ར་ཟེར་མཁན་དེ་བསྟེན་ནས། དགེ་རྒན་ལ་བསྟེན་ནས་དུས་འཁོར་ཕྲེང་བ་སྐོར་གསུམ། ད་དུས་འཁོར་ལ་ཨ་ནི་ཕྲེང་བ་སྐོར་གསུམ་ཟེར་མཁན་ཅིག་འོ་དེ་བྱས། ཐུབ་པའི་དགོངས་རྒྱན། ཐུབ་པའི་དགོངས་རྒྱན། སངས་རྒྱས་ཀྱི་ད་ཐུབ་པའི་དགོངས་རྒྱན་ད་དཔེ་ཆ་ཞིག་གི་མིང་མཚན་རེད། ཐུབ་པའི་དགོངས་རྒྱན། མན་ངག་སྙེ་མ་ལ། འདི་ཚང་མ་མདོ་ཡི་ནང་ལ་ཡོད་ད། མདོ་ཡི་ནང་མན་ངག་སྙེ་མ་ལ་སོགས་པ་བསྒྱུར། འོ་འདི་ཚང་མ་ཨ་ནི་ག་རེ་ཟེར་བ་རེད་ཟེར་ན་བོད་སྐད་ནང་ལ་ཨ་ནི་བསྒྱུར་གནང་བ་རེད། ད་འདི་ཏྲེ་བོ་ལོ་ཙཱ་བ། ཡང་འདི་ལོ་ཙཱ་བ་ཏྲེ་བོ་ལོ་ཙཱ་བ་ཤེས་རབ་དཔལ་གྱིས་ཀྱང་། ཡང་ཏྲེ་བོ་ལོ་ཙཱ་བ་ཤེས་རབ་དཔལ་ཟེར་མཁན་འདི་གིས་ཀྱང་ ཨ་ཝྱ་ཀ་ར་གུཔྟ་བསྟེན་ནས་ཟེར་ན་པཎྜི་ཏ་འདི་བསྟེན་ནས། གནད་ཀྱི་ཟླ་ཟེར་ལ། གནད་ཀྱི་ཟླ་ཟེར་ཟེར་དུས་ག་ལ་ཡང་དཔེ་ཆ་ཅིག་མིང་རེད། གནད་ཀྱི་ཟླ་ཟེར་ལ་སོགས་པ་བསྒྱུར། འོ་དེ་ཚང་མ་ཨ་ནི་བོད་སྐད་ཐོག་ལ་ཨ་ནི་བསྒྱུར་གནང་བ་རེད། ད་ཡང་ལོ་ཙཱ་བ་སུ། བ་རི་ལོ་ཙཱ་བ་རིན་ཆེན་གྲགས་ཟེར་མཁན། ལོ་ཙཱ་བ་རིན་ཆེན་གྲགས་ཟེར་མཁན་འདི་གིས་གྲགས་ཀྱིས་པཎྜི་ཏ་དོན་ཡོད་རྡོ་རྗེ་སྤྱན་དྲངས་ཏེ། བོད་ནང་ལ་པཎྜི་ཏ་འདི་སྤྱན་དྲངས་ནས་དོན་ཡོད་ཞགས་པ་ལ་སོགས་པ་བསྒྱུར། འདི་མདོ་ཡི་ནང་ལ་ཡོད་རེད། མདོ་ཡི་ཚན་པ་གཅིག་རེད། དོན་ཡོད་ཞགས་པ་ཟེར་མཁན་དཔེ་ཆ་འདི་ཨ་ནི་བསྒྱུར་གནང་བ་རེད། ད། ཀློག་སྐྱ་ཤེས་རབ་གྲགས་ཀྱིས། ད་ཡང་འདི་ལོ་ཙཱ་བ་རེད་ད། ཀློག་སྐྱ་ཤེས་རབ་གྲགས་ཀྱིས་ཡང་ཞེ་དྲག་རྒྱབ་འདུག་པ། མཚན་བརྗོད་དང་དབུ་མ་སོགས་འཇམ་དཔལ་མཚན་བརྗོད། འདུག་པ། ད་གསང་སྔགས་ཀྱི་དཔེ་ཆ་དངོས་གནས་དྲང་གནས་འཇམ་དཔལ་མཚན་བརྗོད་དེ་ཨ་ནི་གཞུང་དེ་ཉམས་ལེན་བྱེད་བདེ་པོ་བྱས། ང་རང་ཚོ་སྐྱོར་དགོས་ན་སྐྱོར་བདེ་པོ། འདུག་པ། ད་གསང་སྔགས་དེ་གསང་སྔགས་འདུས་པ་དང་འདི་འདྲའི་དཔེ་ཆ་དཔེ་མི་སྲིད་རིང་པོ་རེད་པ། འཇམ་དཔལ་མཚན་བརྗོད་དེ་ང་ཚོ་ཚང་མ་སྐྱོར་བདེ་པོ་བྱས། བླ་མ་ཁ་ཤས་པས་ཉི་མ་རྟག་པར་གྱི་ཁ་འདོན་གནང་དགོས་རེད་པ། དཔེ་མི་སྲིད་རྩ་ཆེན་པོ་རེད་པ། གསང་སྔགས་ཀྱི་དཔེ་ཆ་དཔེ་མི་སྲིད་རྩ་ཆེན་པོ་རེད། འཇམ་དཔལ་མཚན་བརྗོད་དང་དབུ་མ་རེད་པ། ད་དབུ་མ་ལ་སོགས་པ་གི་ཨ་ནི་གཞུང་མང་པོ་ཞིག་བསྒྱུར་གནང་བ་རེད། ད་ཡང་ལོ་ཙཱ་བ་སུ། པ་ཚབ་ལོ་ཙཱ་བ་ཉི་མ་གྲགས་ཟེར་མཁན་འདི་གིས་ཁ་ཆེར་ཕེབས་ནས། ཁ་ཆེ་ལུང་པ་ལ་ཕེབས་ནས་ལོ་13་གཞུང་ལུགས་མཐའ་དག་ལ་སྦྱངས། ཁ་ཆེ་ནང་ལ་ཕེབས། ཕེབས་པ་ཙམ་མ་ཟད་པའི་ལོ་13་ལ་ཨ་ནི་གཞུང་གི་གཞུང་ལུགས་ཚང་མ་མདོ་དང་སྔགས་དང་ཚང་མ་སྦྱངས་གནང་བ་རེད། བོད་དུ་ཕེབས་ནས་དེ་ཁོངས་སུ་པ་ཚབ་ལོ་ཙཱ་བ་ཉི་མ་གྲགས་བོད་དུ་ཕེབས་ནས་པཎྜི་ཏ་ཀ་ན་ཀ་མ་བ་སྤྱན་དྲངས་ནས། ད་ཡང་པཎྜི་ཏ་ཀ་ན་ཀ་མ་བ་ཟེར་མཁན་དེ་སྤྱན་དྲངས་ནས་གདན་དྲངས་ནས་དབུ་མའི་སྐོར་རྣམས་བསྒྱུར། དབུ་མའི་ནང་གི་དཔེ་ཆ་ཆ་ཚང་བོད་སྐད་ཐོག་ལ་བསྒྱུར་བ་རེད། བཤད་པ་རྒྱ་ཆེར་མཛད་པས་སློབ་མ་མ་ཚབ་བུ་བཞི་སོགས་བྱུང་ངོ་། ད་ནང་བཞིན་གྱི་ཨ་ནི་ཁོང་གི་བཤད་པ་ཟེར་དུས་ག་ལ་ཨ་ནི་བཤད་གྲྭ་ཡི་བཙུགས་ནས་ཨ་འདིའི་ནང་ལ་སློབ་མ་བུ་ཚབ་བཞི་ཟེར་མཁན་ཅིག་འོ་ད་དེ་འདྲ་ལ་སོགས་པ་ཨ་ནི་བྱུང་གནང་བ་རེད། ད་དེ་ཚང་མ་ང་ཚོ་ག་རེ་ཟེར་ན་པཎྜི་ཏ་དང་ལོ་ཙཱ་བ་དེ་ཚོ་གི་གཞུང་ག་རེ་ག་རེ་བསྒྱུར་བ་རེད། གཞུང་བསྒྱུར་ན་ང་ཚོ་ད་ལྟ་ག་རེ་ཆགས་པ་རེད་ཟེར་ན་རིག་གནས་དར་སྲོལ་ཆགས་ཀྱི་ཡོད་རེད་བ། རིག་གནས་དར་སྲོལ་ད་ལྟ་ང་ཚོ་བོད་སྐད་ཐོག་ལ་མེད་པ་བྱས་ཨ་ནི་ཁ་སང་བོད་སྐད་ཐོག་ལ་མེད་པ་བྱས་ཨ་ནི་སཾ་སྐྲྀཏ་ཚུར་ལ་བསྒྱུར་བ་ཡིན་ན་ང་ཚོ་ལ་རིག་གནས་དར་འགྲོ་གི་རེད་བ། བྱས་ཙང་ཁྱོད་ཚོ་བསམ་བློ་ག་རེ་དཔེ་ཆའི་མིང་དང་པཎྜི་ཏ་མིང་ལོ་ཙཱ་བ་རྐྱང་རྐྱང་མིང་ག་རེ་ཡིན་ན་སོང་ཚུར་བོད་དེ་རིག་གནས་དར་སྲོལ་སྦྱང་དགོས་པ་རེད། ག་འདྲ་སེ་དར་འགྲོ་རིག་གནས་ག་འདྲ་སེ་ཆགས་འདུག་འདི་ཤེས་དགོས་རེད་བ། འོ་དེ་བྱས་ཙང་འདི་འདྲ་ཆགས་འདུག་བྱས་ཙང་། འོ་ཡ། ད་འདི་ལོ་ཙཱ་བ་རྣམས་ཀྱི་གཞི་རྒྱུ་ལོ་ཙཱ་བ་རྣམས་ཀྱི་འགྱུར་གང་དག་གནང་བའི་སྐོར་ད་ལྟ་གང་དང་འདྲ་བོ་དཔེ་རེད། ཡང་ལོ་ཙཱ་བ་འདི་གིས་ཨ་ནི་པཎྜི་ཏ་འདི་བསྟེན་ནས་གཞུང་འདི་བསྒྱུར་བ་རེད། ད་འདི་ཚང་མ་འདི་འདྲ་བོ་རེད། ད་ལྟ་ཁ་ཤས་ཤིག་རིང་འདི་འདྲ་འདྲ་བོ་རྐྱང་རྐྱང་ཞིག་རེད། ད་གྲོ་ལོ་ཙཱ་བ་ཤེས་རབ་གྲགས་ཟེར་མཁན་འདི་ཁ་ཆེར་བྱོན་ཏེ་སློབ་གཉེར་མཛད། ད་གཅིག་པ་རེད་དོ། ཁ་ཆེར་ལུང་པ་ལ་ཕེབས་ནས་སློབ་གཉེར་མཛད་པ་རེད། ཨ་ནི་པཎྜི་ཏ་སུ་རེད། ད་པཎྜི་ཏ་ཟླ་བ་མགོན་པོ་རེད་བ། བོད་ནང་ལ་སྤྱན་དྲངས། དུས་འཁོར་ཆ་ལག་བརྒྱད་པ་དང་། ད་དུས་འཁོར་ཆ་ལག་བརྒྱད་པ་ཟེར་ད་ང་འགྲེལ་བཤད་ཇི་མ་ཇི་བཞིན་རྒྱབ་ཐུབ་མི་འདུག་ད་འོང་། དུས་འཁོར་ཆ་ལག་བརྒྱད་པ་ཟེར་མཁན་དཔེ་ཆ་བརྒྱད་པ་ཟེར་མཁན་འདི་དང་རྡོ་རྗེ་སྙིང་འགྲེལ། ད་འདི་ཕལ་ཆེར་མདོ་ཡི་དཔེ་ཆ་ཡིན་ཟེར། རྡོ་རྗེ་སྙིང་འགྲེལ། ཕྱག་སྟོང་ཕྱག་བསྟོད་འགྲེལ་པ་སོགས་པ་བསྒྱུར། རེད་བ། ད་ཁོང་ལོ་ཙཱ་བ་ཤེས་རབ་གྲགས་ཀྱིས་ཨ་ནི་པཎྜི་ཏ་ཟླ་བ་མགོན་པོ་སྤྱན་དྲངས་ནས་ཨ་ནི་ག་རེ་ཟེར་ན་དཔེ་ཆ་ག་རེ་བསྒྱུར་བ་རེད་ཟེར་ན་ཨ་ནི་དུས་འཁོར་ཆ་ལག་བརྒྱད་པ་དང་རྡོ་རྗེ་སྙིང་འགྲེལ་ཨ་དང་ནི་ཕྱག་སྟོང་འགྲེལ་པ་འོ་འདི་ཚོ་ཚང་མ་བསྒྱུར་གནང་བ་རེད། རྒྱུ་མཚན་ཅིག་འགྲིག་སོང་བ། རེད་བ། ད་འདི་གཞུག་ལ་བ་རེག་ཐོ་བ་དགའ། ད་འདི་ཡང་ཡང་ལོ་ཙཱ་བ་བ་རེག་ཐོ་བ་དགའ་གཅིག་བྱས། རྨ་བན་ཆོས་འབར་གཉིས་བྱས། མཚུར་ལོ་ལོ་ཙཱ་བ་འདི་ཚང་མ་ལོ་ཙཱ་བ་ད། ལོ་ཙཱ་བ་རྣམས་ཀྱིས་རྒྱ་གར་ན། རྒྱ་གར་ཕྱག་ན་རྡོ་རྗེ་སྟེ་ཕྱག་ན་རྡོ་རྗེ་པཎྜི་ཏ། རྒྱ་གར་གྱི་པཎྜི་ཏ་ཕྱག་ན་རྡོ་རྗེ་བསྟེན་ནས་ཆོས་མང་པོ་བསྒྱུར། འོ་ལོ་ཙཱ་བ་འདི་གསུམ་གྱིས་ཨ་ཡང་བོད་ནང་ལ་ཆོས་མང་པོ་ཞིག་བསྒྱུར་བ་རེད། ད་ཆོས་ག་རེ་བསྒྱུར་ན་དེ་ནི་ཆོས་མང་པོ་བསྒྱུར་བ་རེད། ད་དེ་གཞུག་ལ་ཁ་སང་ལྕལ་ལོ་ཙཱ་བ་ཀུན་དགའ་རྡོ་རྗེ་ཟེར་ཡང་ལོ་ཙཱ་བ་ཞིག་མཚན་རེད་ད། ལྕལ་ལོ་ཙཱ་བ་ཀུན་དགའ་རྡོ་རྗེ་བལ་པོ་ཧོར་དུ། བལ་པོ་ཧོར་དུ་ད་བལ་ཡུལ་གྱི་ལུང་པ་འདིའི་ནང་བྱེ་བྲག་ཞིག་བལ་ཡུལ་ནང་ལ་བལ་ཡུལ་ཧོར་དུ། དཀར་པོ་བསྟེན་ཏེ་དཀར་པོ་ཟེར་ན་པཎྜི་ཏ། པཎྜི་ཏ་དཀར་པོ་བསྟེན་ནས་རེད་བ། བསྟེན་དཀར་པོ་བསྟེན་པ་རེད། པཎྜི་ཏ་སྟོང་ཉིད་ཏིང་ངེ་འཛིན་སྤྱན་དྲངས་ཏེ། རེད་བ། བལ་ཡུལ་ལ་བཞུགས་དུས་སྐབས་སུ་སུ་པཎྜི་ཏ་དཀར་པོ་བསྟེན་ནས་སློབ་གཉེར་གནང་། པཎྜི་ཏ་སྟོང་ཉིད་ཏིང་ངེ་འཛིན་ཟེར་མཁན་དེ་ཨ་ནི་ག་བ་ལ་རེད། བོད་དུ་སྤྱན་དྲངས་ནས་མན་ངག་མང་པོ་ཞུ། མན་ངག་ལབ་ན་གདམས་ངག་གདམས་ངག་ལབ་ན་གནད་འགག་ད་དཔེ་ཆ་གི་གནད་འགག་ཡོད་ན་མེད་ན་གཙོ་བོ་དེ་ད་བླ་མ་ཡོད་དེ་ཚོ་ཚང་མ་ཨ་ནི་ཞུས་འདུག་གི་རེད། ར་རྡོ་རྗེ་གྲགས་ཀྱིས་ཟེར་ཡང་ཡས་འདི་འཇིགས་མེད་ལོ་ཙཱ་བ་རེད། ར་རྡོ་རྗེ་གྲགས་ཀྱིས་བལ་པོ་བྷ་རོ་བསྟེན། པཎྜི་ཏ་བྷ་རོ་ཟེར་མཁན་བསྟེན་ཡོད་རེད། བལ་ཡུལ་ནང་ལ་ཕེབས་པཎྜི་ཏ་བྷ་རོ་བསྟེན། བལ་པོ་ཐུགས་རྗེ་ཆེན་པོ་ཡང་མཐོན་པོ་ཡང་སྤྱན་དྲངས་ཏེ། ད་བལ་པོ་ཐུགས་རྗེ་ཆེན་པོ་ཡང་པཎྜི་ཏ་མིང་ད་དེ་ངས་ཚོན་ཁྲ་རྒྱག་མི་འདུག་བཞིན། བལ་པོ་གི་པཎྜི་ཏ་ཐུགས་རྗེ་ཆེན་པོ་འདི་ཨ་ནི་སྤྱན་དྲངས་ཏེ་གཤེད་སྐོར་དང་ཧེ་རུ་ཀ་མངོན་འབྱུང་གི་སྐོར་སོགས་བསྒྱུར་ཟེར་དུས་ག་ལ། ད་སུ་ལ་གདན་དྲངས་ནས་སུ་པཎྜི་ཏ་ཐུགས་རྗེ་ཆེན་པོ་སྤྱན་དྲངས་ཏེ་ཨ་ནི་གཤེད་སྐོར་དང་ཧེ་རུ་ཀ། ཧེ་རུ་ཀ་ད་སྔགས་ཀྱི་ཨ་ནི་བླ་ཡི་བསྟན་བཅོས་དང་འདི་འདྲའི་སྐོར་དང་རེད། སྔགས་ཀྱི་ལོ་རྒྱུས་རེད། འོ་འདི་ཚོ་ཚང་མ་ཨ་ནི་ག་རེ་ཧེ་རུ་ཀ་སོགས་མངོན་འབྱུང་གི་སྐོར་སོགས་བསྒྱུར། དངོས་གནས་གང་མངོན་སུམ་དུ་ག་རེ་བྱུང་བ་ཚང་མ་ཨ་ནི་ག་རེ་གནང་བར་བསྒྱུར་བ་རེད་ཟེར་ན་ཨ་ནི་བོད་སྐད་ཐོག་ལ་ཨ་ནི་བསྒྱུར་གནང་བ་རེད། འོ་ཡ་ད་ང་ཚོ་འདི་ཅིག་ཚར་སོང་ང་། འོ་ཡ་ད་ད་དུང་མུ་མཐུད་ནས་འདུག་རེད་བ། ད་ལོ་ཙཱ་བ་རྣམས་འགྱུར་དང་འགྱུར་གང་དག་གནང་བའི་ད་དུང་འདི་མུ་མཐུད་ནས་རེད། ད་ར་རྡོ་རྗེ་གྲགས་ཀྱིས་དབོན་པོ་ཆོས་རབ་ཀྱིས། ད་ར་རྡོ་རྗེ་གྲགས་ད་ལྟ་སྔོན་ལ་འགྲོ་སོང་ལོ་ཙཱ་བ་རེད་འདུག་བ། འདི་གི་དབོན་པོ་ཟེར་ན་ཚ་བོ་ཡིན་པ། ཚ་བོ། སུ། ཆོས་རབ། ཆོས་རབ་ཟེར་མཁན་ལོ་ཙཱ་བ་ཞིག་བོད་ཆོས་རབ་འདི་གིས་པཎྜི་ཏ་སུ་ས་མན་ཏ་ཤྲཱི་སྤྱན་དྲངས། བོད་ནང་ལ་པཎྜི་ཏ་ས་མན་ཏ་ཤྲཱི་ཟེར་མཁན་དེ་སྤྱན་དྲངས་ནས་དུས་འཁོར་སོགས་བསྒྱུར། ཨ་ནི་དུས་འཁོར་དང་འབྲེལ་བའི་གི་དཔེ་ཆ་མང་པོ་ཞིག་ཨ་བོད་སྐད་ཐོག་ལ་བསྒྱུར་བ་རེད། འོ་དེ་གཅིག་བྱས། ཞང་ཤེས་རབ་བླ་མས་ཟེར་ཡང་འདི་ག་རེ་ཟེར་ན་ཡང་འདི་ལོ་ཙཱ་བ་རེད་ད། ཞང་ཤེས་རབ་བླ་མས་པཎྜི་ཏ་ཟེར་ན་གི་བ་སུ་རྒྱ་གར་གྱི་པཎྜི་ཏ། ཨ་མོ་ག་བཛྲ། ཨ་མོ་ག་བཛྲ་རེད། ཨ་མོ་ག་བཛྲ་སྤྱན་དྲངས་ཏེ། ལོ་ཙཱ་བ་ཞང་ཤེས་རབ་བླ་མ་གིས་པཎྜི་ཏ་ཨ་མོ་ག་བཛྲ་སྤྱན་དྲངས་ཏེ་ཡང་ནང་ཡང་ག་རེ་གནང་བ་རེད་ཟེར་ན་ཨ་ནི་ཆོས་མང་པོ་ཞིག་ཨ་ནི་བསྒྱུར་བ་རེད། མང་པོ་བསྒྱུར་སོགས་བསྒྱུར་ད་འདི་ཅིག་བྱས་ཤག་དེ་ཚོ་དེ་ཅིག་བྱས། ད་འགྱུར་ལོ་ཙཱ་བ་སྨོན་ལམ་གྲགས་ཀྱིས་ཟེར་ན་ཡང་ལོ་ཙཱ་བ་ཞིག་གི་མིང་ཅིག་འགྱུར་ལོ་ཙཱ་བ་སྨོན་ལམ་གྲགས་ཟེར་མཁན་དེ་གིས་ཨ་ནི་པཎྜི་ཏ་གཞན་ལ་བསྟེན་པར་པཎྜི་ཏ་སུ་པཎྜི་ཏ་གཞན་ལ་ཕན་པར་བསྟེན། པཎྜི་ཏ་གཞན་ལ་ཕན་པ་ཟེར་མཁན་པཎྜི་ཏ་གི་མིང་ཅིག་བསྟེན་ཏེ་སྡོམ་འབྱུང་སོགས་བསྒྱུར། ད་སྡོམ་པ་མཆོག་གི་ལོ་རྒྱུས། འོ་དེ་གི་ལོ་རྒྱུས་སོགས་ཨ་ནི་སུ་ཡིས་དེ་བསྒྱུར་གནང་བ་རེད་ཟེར་ན། ཨ་ནི་འགྱུར་ལོ་ཙཱ་བ་སྨོན་ལམ་གྲགས་ཀྱིས་པཎྜི་ཏ་གཞན་ལ་ཕན་ཟེར་མཁན་བསྟེན་ནས་ཨ་ནི་དཔེ་ཆ་འདི་སྡོམ་འབྱུང་དེ་ཨ་ནི་བསྒྱུར་གནང་བ་རེད། ལོ་ཙཱ་བ་ཞང་མ་སེང་གེ་རྒྱལ་གྱིས་པཎྜི་ཏ་ནོར་སྲུང་ལ་སོགས་པ་བསྟེན་ནས། ད་ཡང་འདི་ལོ་ཙཱ་བ་རེད། ལོ་ཙཱ་བ་ཞང་མ་སེང་རྒྱལ་ཟེར་མཁན་གྱི་ལོ་ཙཱ་བ་འདི་གིས་ཨ་ནི་པཎྜི་ཏ་ནོར་བཟང་སྲུང་བ། པཎྜི་ཏའི་མཚན་ལ་ནོར་བཟང་སྲུང་བ་ཟེར་མཁན་ལ་སོགས་པ་དེ་འདྲ་སོགས་པའི་པཎྜི་ཏ་མང་པོ་ཞིག་བསྟེན་ནས་ཚད་མ་ཀུན་བཏུས་ལ། ད་ནི་ཚད་མ་ཀུན་བཏུས་སྔོན་ལ་འགྲེལ་བཤད་རྒྱག་ཚར་བ། ཚད་མ་ཀུན་བཏུས་ལས་བཏུས་པ། ཚད་མ་ཀུན་ལས་བཏུས་པ་རྩ་འགྲེལ་སོགས་བསྒྱུར། ད་རྩ་འགྲེལ་བ། རྩ་བའི་ཚད་མ་ཁོ་རང་གི་སློབ་དཔོན་ཕྱོགས་གླང་གིས་མཛད། འདི་གི་འགྲེལ་བ་ཡང་ཨ་ནི་ཁོང་རང་མཛད་པ་རྩ་འགྲེལ་ལ་ཡོད། རེད་པ། འོ་དེ་རྩ་འགྲེལ་ཚད་མ་ཀུན་བཏུས་ཀྱི་རྩ་འགྲེལ་ཡང་སུས་བསྒྱུར་བ་རེད་ཟེར་ན་ལོ་ཙཱ་བ་ཞང་མའི་སེང་གེ་གིས་པཎྜི་ཏ་ནོར་བཟང་བསྟེན་ནས་ཨ་ནི་ཚད་མ་ཀུན་ལས་བཏུས་པ་རྩ་འགྲེལ་དེ་ཚོ་ཨ་ནི་ཆ་ཚང་བ་ཞིག་ཨ་ནི་བོད་སྐད་ཐོག་ལ་ཨ་ནི་བསྒྱུར་གནང་བ་རེད། འོ་ཡ། ད་འདིའི་བར་དུ་ཨ་ནི་ང་ཚོ་ག་རེ་ཟེར་ན། པཎྜི་ཏ་དང་ལོ་ཙཱ་བ་འདི་ཚོ་གི་མཉམ་རུབ་བྱས་ནས་ཨ་ནི་ང་ཚོ་ད་ལྟ་དཔེ་ཆ་ཨ་ནི་ག་རེ་ག་རེ་བསྒྱུར་ཡོད་མེད། འོ་འདི་སྐོར་ཅིག་ད་གྲུབ་པ་རེད། འོ་ཡ། ད་ད་རིང་ང་ཚོས་ཕལ་ཆེར་སློབ་ཚན་འདི་ཏོག་ཙམ་མ་བཞག་པས་ན་ཡང་ཏོག་ཙམ་རིང་དྲགས་ས་རེད། ཨ་ནི་སློབ་ཕྲུག་དེ་ཚོ་ད་ལྟ་ནམ་རྒྱུན་ནང་བཞིན་བྱས་ནས་ཨ་ནི་འདིའི་གཞུག་ལ་ཨ་ནི་ཁྱེད་རང་ཚོ་གི་གནད་འགག་བྲིས་ཡ་གནད་འགག་བྲིས་ཡ་ཁ་ཤས་ཨ་ནི་འདི་གཞུག་ལ་ཡོད་རེད། ཨ་ནི་བྱས་ཙང་ཨ་ནི་སློབ་ཕྲུག་དེ་ཚོ་གིས་ཨ་ནི་སྦྱང་གིན་སྦྱང་གིན་ཅིག་གནང་རོགས་གནང་། ད་ལན་འདི་ད་ང་ཚོ་འདིའི་སློབ་ཚན་འདི་ ཨ་ནི་ཡིན་གཅིག་མིན་གཅིག་ཨ་ལས་ཉན་པ་ཙམ་མ་ཡིན་པས་ཁྱེད་རང་ཚོ་དེ་ཉན་གིན་ཉན་གིན་ཅིག་ལ་ཨ་ནི་ཀློག་དེབ་སློབ་གྲྭ་ཚང་མ་ལ་ཡོད་རེད། དྲ་རྒྱ་ནང་ལ་བཀྲམ་ཡོད་རེད། ཀློག་དེབ་དེ་ངས་ཁྲིད་གིན་ཁྲིད་གིན་ཁྱེད་རང་ཚོ་ལ་ཀློག་དེབ་ལྟ་གིན་ལྟ་གིན་ཅིག་ལ་ཨ་ནི་གོ་བ་ལེན་གིན་ལེན་གིན་ལེན་གིན་ཅིག་ཆགས་ཡ་ཞིག་གལ་ཆེན་པོ་རེད་འདུག་ད། ཨོ་ལོ་མོ་ལོ་ལྟ་བཞིན་འདུག་ཐེངས་མ་གཅིག་ངས་ཨ་ནི་གཡུག་བཞག་ན་ཨ་ནི་སེམས་ནང་བསྡད་ཡོད་མ་རེད། འདི་སྦྱང་སྟངས་མ་རེད། རེད་བ། བྱུང་ན་དངོས་གནས་དྲང་གནས་ཐེངས་མ་གཉིས་གསུམ་ཉན་དགོས་རེད། སྔར་སྔོན་མའི་མི་མཁས་པ་དེ་ཚོ་དཔེ་ཆ་གཅིག་ལ་ཐེངས་མ་བཞི་ལྔ་དྲུག་དེ་འདྲ་གསན་དགོས་པ་དང་། རེད་བ། ང་ཚོ་ཐེངས་མ་གཅིག་ཨོ་ལོ་མ་ལོ་གསན་ཨ་ནི་འགྲིག་པ་འདྲ་བོ་བྱེད་ཀྱི་འདུག་བ། འདི་མ་རེད། ད་ང་ཚོས་དཔེར་ན་སློབ་ཚན་ཉི་མ་ཉི་མ་ལ་བགོ་བཤའ་བརྒྱབ་ཡོད་རེད། ང་ཚོའི་བོད་ཡིག་སློབ་ཚན་དེ་ཨ་ནི་གཟའ་མིག་དམར་ཡིན་དུས་ལ་གཟའ་མིག་དམར་ཆ་ཚང་ཨ་ནི་བོད་སྐད་བོད་ཡིག་ཐོག་ལ་བཏང་ཐུབ་པ་བྱེད། རེད་བ། ཞོགས་ཀས་ང་ཚོ་སློབ་ཁྲིད་དེ་བྱས་ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་ཡང་བསྐྱར་ཁྱོད་ཚོ་གི་ཡང་བསྐྱར་དཔེ་བྲིས་དགོས་ཡ་དེ་ཚོ་བྲིས། ཡང་བསྐྱར་གསན་དགོས་ཡ་དེ་ཚོ་གསན། ཚང་མ་བྱས་པ་ན་ཨ་ནི་ང་ཚོ་སློབ་སྦྱོང་ཚགས་ཚུད་པོ་ཅིག་ཡོང་གི་རེད། གཞན་པ་ང་ད་ང་ཚོ་ཁྱོད་ཚོ་དེ་མཐོང་ཡ་ནི་ཡོད་མ་རེད། ག་འདྲ་བྱེད་ཀྱི་ཡོད། ཨ་ནི་ག་འདྲ་བྱེད་ཀྱི་མེད། ང་ཚོ་དཔེ་སེམས་འཚབ་ཆེན་པོ་འདུག་བྱས་ཙང་ཏག་ཏག་ཞིག་སློབ་མ་ཚང་མ་གི་འགན་འཁྱེར་ནས་ཨ་ནི་ཏག་ཏག་ཞིག་ཨ་ནི་གནང་རོགས་གནང་ཟེར་ནས་འབོད་སྐུལ་ཤུགས་དྲག་པོ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། ད་ད་རིང་འདུག་སེ་བཞག་པ་ཡིན།